བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ། གུས་པ་ཟླ་བ་བསྟན་འཛིན། གུས་པས་ཡང་དེ་རིང་བརྙན་ཐུང་གསར་པ་ཞིག་སྤྱན་འབུལ་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་གསར་པ་འདི་ཡང་ཆོས་ལུགས་ཕན་ཚུན་བར་ལ་ཡང་འདྲ་བའི་ཆ་དང་མ་འདྲ་བའི་ཆ་ཕྲན་བུ་ཅིག་ཞུས་པ་ཡིན་ན། རྩ་བའི་ཆོས་ལུགས་སྐོར་ལ་ཡང་སློབ་སྦྱོང་གནང་མཁན། དོན་ཞིབ་འཇུག་གནང་མཁན། ཨ་ནི་ཆོས་དད་སྐྱེ་བོ་རྣམ་པ་ལ་ཡང་རྒྱ་མཚོ་ནང་གི་ཆུ་ཐིགས་ཕྲན་བུ་ཅིག་ཐུགས་ཕན་གསོས་པའི་རེ་བ་ཡོད། རྩ་བའི་ཆ་ནས་ད་འཛམ་བུ་གླིང་འདིའི་ནང་ལ་ཡང་དཔོན་པོ་རེ་ལ་ཁྲིམས་ལུགས་རེད། བླ་མ་རེ་ལ་ཆོས་ལུགས་རེད། ལུང་པ་རེ་ལ་སྐད་ལུགས་རེད་ཟེར་ཡ་ད་ཟེར་སྲོལ་ཡོད་རེད། དེ་ནང་བཞིན་དེང་སང་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་ད་སྣ་མིན་སྣ་ཚོགས་ཤིག་ཡོད་བསྡད་པ་རེད། ཨ་ནི་ད་རྩ་བའི་ཆ་ནས་ཨ་ནི་ཆོས་ལུགས་དད་འདུན་ཟེར་ཏེ་ཆོས་ལུགས་ཟེར་མཁན་དེ་ལ་དད་པ་དང་དམ་ཚིག་གཙང་མ་མེད་པ་ཡིན་ན་ད་ཆོས་ལུགས་སུ་དང་སུ་གི་ནང་ཆོས་ལུགས་གང་དང་གང་གི་ནང་ལ་ཡིན་ན་དེ་ཡོང་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། རྩ་བའི་དེ་སོ་སོའི་དད་པ་དང་ཨ་ནི་སོ་སོའི་གི་དམ་ཚིག་དང་དེ་གི་དེ་ལྡན་དགོས་ཡོད་རེད། དམ་ཚིག་ལྡན་པ་དང་དམ་ཚིག་སྲུང་དགོས་ཡོད་རེད། ཨ་ནི་སོ་སོའི་དད་པ་དང་དག་སྣང་ལ་རྩ་བའི་ཆ་ནས་སོ་སོ་གང་ཟག་སོ་སོ་ལ་ཡང་དད་པ་དགོས་རེད། དག་སྣང་དགོས་ཡོད་རེད། ཨ་ནི་གང་ཟག་སོ་སོ་ལ་ཡང་དམ་ཚིག་ལྡན་དགོས་ཡོད་རེད། དམ་ཚིག་སྲུང་དགོས་རེད། ད་དེ་གའི་གི་ཆ་དེ་གཅིག་པ་རེད། ད་ཡིན་ན་ལ་སངས་རྒྱས་ཆོས་ལུགས་དང་ཨ་ནི་ཡེ་ཤུའི་ཆོས་ལུགས་གཉིས་ཀྱི་བར་ལ་ཡང་ཁྱད་པར་དེ་ཅིག་ཞུས་པ་ཡིན་ན། ད་སྐྱབས་ཡུལ་དེ་རྦད་དེ་ཁ་ཁ་རེད། ཨ་ནི་སྐྱབས་ཡུལ་དེ་ད་དེའི་སྐོར་ལ་ཞུ་མ་དགོས་ཀྱི། ཨ་ནི་ཆོས་ཉམས་ལེན་བྱེད་ཕྱོགས་ཀྱི་ཆ་ནས་ཨ་ནི་འདྲ་བའི་ཆ་དང་མ་འདྲ་བའི་ཆ་ཕྲན་བུ་ཅིག་ཞུས་པ་ཡིན་ན། དེ་རིང་ཞུ་ཡག་གི་ནང་ལ་ང་སངས་རྒྱས་ཆོས་ལུགས་པ་ཡིན་ཟེར། ང་ཡེ་ཤུ་ཆོས་ལུགས་པ་ཞིག་ཡིན་ཟེར་བ་ཙམ་མ་ཡིན་པ། ཨ་ནི་དངོས་སུ་ཆོས་སྒོ་ཞུགས་མཁན་རྣམ་པ། ད་དཔེར་ན་ཆ་བཞག་ན་ཨ་ནི་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་ཡང་བབ་ཏི་སི་ལེན་རྗེས་ཨ་ནི་ཡང་ཡེ་ཤུ་པ་ཞིག་ཆགས་ཡོད་རེད། ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ནང་ནས་ཡིན་ན་ལ་བསྙེན་རྫོགས་ཀྱི་སྡོམ་པ་དེ་ཞུས་རྗེས་ཨ་ནི་སངས་རྒྱས་པ་ཞིག་ཆགས་ཡོད་རེད། ད་དེའི་ཆེད་དུ་དེའི་ཆ་ནས་ངས་ཕྲན་བུ་ཅིག་ཞུ་བ་ཡིན། ང་སངས་རྒྱས་ཆོས་ལུགས་པ་ཞིག་ཡིན་ཟེར་བ་དང་ང་ཡེ་ཤུ་ཆོས་ལུགས་པ་ཞིག་ཡིན་ཟེར་བ་ཙམ་དེ་གའི་གི་སྐོར་ལ་ངས་ཞུ་གི་མེད། ད་རྩ་བའི་གི་ཆོས་སྒོ་ཞུགས་དང་མ་ཞུགས་ཀྱི་སྐོར་ལ་ཡང་ད་ཕྲན་བུ་ཅིག་ཞུ་ན་གསལ་པོ་ཡོང་གི་འདུག་ཨ་ནི་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་ཡང་ཆོས་སྒོ་ཞུགས་པ་དེ་བབ་ཏི་སི་ལེན་དགོས་འདུག་དེ་བབ་ཏི་སི་མ་ལེན་པ་མ་ལོན་བར་དུ་ལ་ཡེ་ཤུ་པ་ཞིག་ཆགས་ཀྱི་འདུག་ཟེར་ན་དེ་ཡེ་ཤུ་པ་ཞིག་ཆགས་ཀྱི་ཧ་ལམ་མེད་པའི་བཟོ་ཆགས་བསྡད་འདུག་བབ་ཏི་སི་ཟེར་ཡ་དེ་ག་འདྲ་ཅིག་དགོས་འདུག་ཞུས་ན་སངས་རྒྱས་ཆོས་ལུགས་ཀྱི་ཐོག་ནས་བལྟས་ན་ཨ་ནི་རྩ་བའི་གི་ཡ་དགེ་བསྙེན་གྱི་སྡོམ་པ་དེ་ཞུ་དགོས་འདུག་དགེ་བསྙེན་གྱི་སྡོམ་པ་དེ་ད་དེའི་ནང་ལ་མ་འདྲ་བའི་ཆ་དང་འདྲ་བའི་ཆ་ཕྲན་བུ་འདུག་ད་བབ་ཏི་སི་ལེན་ཚར་བ་ཡིན་ན་ཡེ་ཤུ་པ་ཞིག་ཆགས་ཏེ་ཡེ་ཤུ་པའི་ཆོས་པ་ཞིག་ཆགས། ཡེ་ཤུ་པའི་གྲྭ་པ་ཞིག་ཆགས། ཡེ་ཤུ་པ་ཨ་ནེ་ཞིག་ཆགས་ཚར་བའི་ད་རྣམ་པ་རེད་ཤག་ཨ་ནི་དེའི་ནང་ལ་ད་འདྲ་བའི་ཆ་ག་རེ་འདུག་ཞུས་པ་ཡིན་ན་སངས་རྒྱས་ཆོས་ལུགས་ཀྱི་ནང་ཡང་བསྙེན་རྫོགས་ཀྱི་སྡོམ་པ་ཞུ་དུས་རྩ་བ་བཞི་དང་ཆང་ལྔ་ཟེར་ཡ་ཅིག་ད་སྤང་དགོས་ཡོད་རེད། དེ་བྱེད་དུས་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་ད་ག་ནང་བཞིན་རེད་ཤག་ད་དེ་མ་འདྲ་བའི་ཆ་དང་མ་འདྲ་བའི་ཕྱོགས་དེ་གུས་པས་མར་ཕྲན་བུ་ཅིག་འགྲེལ་བཤད་ཞུ་བ་ཡིན། མ་འདྲ་བའི་ཆ་དེ་ག་རེ་རེད་ཞུས་པ་ཡིན་ན་ད་རྩ་བ་བཞི་གི་ནང་ལ་ཡང་སྲོག་གཅོད་བཞི་དང་མ་བྱིན་ལེན་མི་ཚངས་སྤྱོད་དང་རྫུན་དང་ཨ་ནི་ཆང་དང་ལྔ་རྩ་བའི་ཆང་ལྔ་ཟེར་ཏེ་ད་པཱཉྩ་ཤཱིལ་དེ་སངས་རྒྱས་ཆོས་ལུགས་ཀྱི་རྩ་བ་དེ་ཆགས་བསྡད་ཡོད་རེད། ད་ཡེ་ཤུ་ཆོས་ལུགས་ནང་ལ་ཡང་བབ་ཏི་སི་ལེན་ཆོས་སྒོ་ཞུགས་དུས་ཙམ་པ་ལ་ཨ་ནི་ད་ག་ནང་བཞིན་དེ་ལས་ལྷག་པའི་གི་སྡོམ་པ་ཅིག་ལེན་དགོས་འདུག་ད་རྩ་བའི་གི་ཆ་ནས་སྲོག་གཅོད་ཀྱི་སྡོམ་པ་ལེན་ཡ་དེའི་སྐོར་ལ་སངས་རྒྱས་ཆོས་ལུགས་དང་ཡེ་ཤུའི་ཆོས་ལུགས་གཉིས་ཀྱི་བར་ལ་མ་འདྲ་བའི་ཆ་ག་འདྲ་འདུག་ཞུས་པ་ཡིན་ན། ད་ཡེ་ཤུའི་ཆོས་ལུགས་ཀྱི་སྲོག་གཅོད་དེ་མི་ཟེར་ཡ་ལ་གོ་བསྡད་འདུག་ཡེ་ཤུའི་ཆོས་ལུགས་ཀྱི་ངོས་འཛིན་གནང་སྟངས་དེ་ག་འདྲ་ཅིག་རེད་ཤག་ཞུས་པ་ཡིན་ན། ད་ཨ་མའི་ཁོག་པའི་ནང་ལ་ཡ་ཕྲུ་གུ་ཆགས་ནས་མངལ་ཆགས་ནས་བཟུང་བྱས་ད་མི་རྒན་པ་མི་རྒན་གོག་པའི་དེ་ལོ་100་ལྷག་ཙམ་ལོན་སོང་བ་ཅིག་བསད་པ་དང་ཨ་མའི་ཁོག་པའི་ནང་གི་ཕྲུ་གུ་གཅིག་མར་བཏོན་པ་བསད་པ་གཉིས་ད་གཅིག་པ་ངོས་འཛིན་གནང་གི་འདུག་ད་མི་དེ་ཡང་མི་ཡིན་པ་ཙམ་གྱིས་ཨ་ནི་མི་ཟེར་ཡ་དེ་རྦད་དེ་འཛེམ་དགོས་འདུག་ཁོ་ཕྱི་རྒྱལ་གྱི་མི་ཡིན་ན་འདྲ། ནང་རྒྱལ་གྱི་མི་ཡིན་ན་འདྲ། ཆོས་ལུགས་གཞན་པ་གི་མི་ཡིན་ན་འདྲ། ཆབ་སྲིད་ལྟ་བ་མ་མཐུན་པའི་མི་ཡིན་ན་འདྲ། ཆོས་ལུགས་ལྟ་བ་མ་མཐུན་པའི་མི་ཡིན་ན་འདྲ། ད་མི་ཡིན་པ་ཙམ་གྱིས་ཨ་ནི་ག་འདྲ་ཅིག་ཡིན་པ་ན་ད་གིན་ངས་ཞུས་པ་ནང་བཞིན་ད་ཨ་མའི་ཁོག་པའི་ནང་ལ་ཡ་ཕྲུ་གུ་ སྤུ་གུ་ཆགས་ནས་མངལ་ཆགས་ནས་བཟུང་ཨ་ནི་རྒན་གོག་ལོ་ད་100་ལྷག་ཙམ་བར་དུ་ལ་མི་ཚང་མ་དེ་མི་རིགས་ཁྱད་པར་མི་འདུག་ལོ་ཚོད་ལ་ཁྱད་པར་མི་འདུག་དབུལ་ཕྱུག་ལ་ཁྱད་པར་མི་འདུག་མི་ཡིན་པ་ཙམ་གྱིས་མི་ཟེར་ཡ་དེ་དམ་པ་དེ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་འདུག་ད་དེ་ག་འདྲ་རེད་ཟེར་དུས་ཙམ་པ་མི་དེ་ཡང་ཨ་ནི་སྐྱབས་ཡུལ་བདག་ཉིད་ཆེན་པོ་ཁོང་གི་སྐུ་ཉིད་ཡིན་པ་དང་སེམས་ཅན་གཞན་པ་དང་མིའི་བར་རོ་ལ་ཡང་ཁྱད་པར་ཡོད་པ་དང་ཨ་ནི་མི་དེ་སྐྱབས་ཡུལ་བདག་ཉིད་ཆེན་པོའི་སྐུ་ཉིད་ཡིན་པ་དེ་འདྲ་བྱས་བྱས་ངོས་འཛིན་ཞུ་གནང་གི་འདུག་ད་ཡིན་ན་ལ་ད་བྱ་དེ་ཟེར་ཡ་འདྲ་བོ་དང་ཕག་པ་ཟེར་ཡ་འདྲ་བོ་དང་ར་ལུག་ཟེར་ཡ་འདྲ་བོ་དེ་གའི་དེའི་སྐོར་ལ་དམ་པ་ཟེར་གི་ལེན་དགོས་མི་འདུག་ཡིན་ན་ལ་ད་གང་བྱུང་མང་བྱུང་ཟེར་ཡ་དང་གཏུབ་ཡ་དེ་གའི་དེ་སྡིག་པའི་གྲས་ཟེར་ན་མི་འདུག་སྤྱོད་པ་ངན་པའི་གྲས་ཟེར་ན་དེ་འདྲའི་སྡིག་པའི་ཨང་ལ་འཇུག་འགྲོ་འདུག་བོད་པའི་སངས་རྒྱས་ཆོས་ལུགས་ཀྱིས་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་རེད་ཞུས་པ་ཡིན་ན། ད་སྲོག་གཅོད་བཞི་ཟེར་དུས་ཙམ་པ་ལ་སྲོག་བཅད་དེ་མི་དང་ཨ་ནི་ཐ་ན་འབུ་སྲིན་ཙམ་སེམས་ཅན་ཐམས་ཅད་ཟེར་བྱས་ཨ་ནི་ངོས་འཛིན་གནང་གི་ཡོད་རེད། ད་དེའི་ནང་ལ་ཡང་འབུ་ཆུང་ཆུང་ཅིག་ཡིན་ན་རེད་མི་ཅིག་བསད་པ་ནི་ཨ་ནི་སྲོག་གཅོད་སྲོག་བཅད་ཀྱི་སྡིག་པ་དེ་གཅིག་པ་ཡིན་པ་ངོས་འཛིན་གནང་གི་འདུག་གཟུགས་ལ་ཡང་ཆེ་ཆུང་ཡོད་ན་སྲོག་ལ་ཡང་སྦོམ་ཕྲ་ཡོད་མ་རེད་ཟེར་ཡ་ནོ། ད་དཔེ་ད་ག་ནང་བཞིན་ཨ་ནི་རྩ་བའི་ཆ་ནས་མ་འདྲ་བའི་ཁྱད་པར་དེ་ད། སྲོག་གཅོད་བཞི་དང་ད་མ་བྱིན་པ་ལེན་པ་དེ་མ་བྱིན་པ་ལེན་པ་ཟེར་བའི་གཞན་གྱི་ནོར་དང་གཞན་གྱི་ལོངས་སྤྱོད་དང་གཞན་གྱི་ཅ་ལག་དང་གཞན་གྱི་དངོས་པོ་ད་གང་བྱིན་ཡ་རྐུ་མ་རྐུ་ཡ་ལ་གོ་གི་འདུག་མ་བྱིན་པ་ལེན་པ་དེ་ད་དེ་ཡེ་ཤུའི་ཆོས་ལུགས་དང་སངས་རྒྱས་ཆོས་ལུགས་གཉིས་གཅིག་པ་རེད་ཤག་རྐུ་མ་དེ་རིན་པ་མ་ལེན་པ་ཁ་ལག་ཅིག་ཟོས་པ་ཡིན་ན་རེད། རིན་པ་མ་ལེན་པ་ཅ་ལག་ཅིག་ལེན་པ་ཡིན་ན་རེད། ཆོག་མཆན་མེད་པ་ལ་ཡང་མི་གི་ཅ་ལག་ལེན་པ་དང་མི་གི་ཡང་ད་གནང་བ་མེད་པ་སྦྱིན་པ་མེད་པ་ཞུ་དགོས་ར། ད་ཚུར་ལ་སྦྱིན་པ་མ་ཡིན་པ་གི་ཅ་ལག་དེ་ཨ་ནི་སོ་སོ་གི་ལེན་པ་ཡིན་ན་དེ་ད་རྐུ་བའི་ལས་ལ་འཇུག་འགྲོ་འདུག་དེ་མ་བྱིན་པ་ལེན་པའི་སྐོར་ལ་ད་ཁྱད་པར་ཟེར་ཧ་ལམ་མཐོང་གི་མི་འདུག་ཡེ་ཤུ་ཆོས་ལུགས་ཀྱི་ནང་ནས་བབ་ཏིས་ལེན་དུས་ཙམ་པ་ལ་ད་མི་ཚངས་པར་སྤྱོད་པ་དེ་ཁས་ལེན་དགོས་འདུག་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ནང་ནས་ཡིན་ན་མི་ཚངས་པར་སྤྱོད་པ་དེ་ཁས་ལེན་དགོས། ད་ཁས་ལེན་སྟངས་དེ་མ་འདྲ་བ་ག་འདྲ་འདུག་ཞུས་པ་ཡིན་ན། ད་ཡེ་ཤུའི་ཆོས་ལུགས་ཀྱི་མི་ཚངས་པར་སྤྱོད་པ་དེ་ཚུལ་བཞིན་དུ་སོ་སོའི་ག་བུད་མེད་ཅིག་གི་སོ་སོའི་ཁྱོ་ག་གཅིག་བསྟེན་ཆོག་ཡ་དང་ཁྱོ་ག་གཅིག་གི་ཡ་བུད་མེད་གཅིག་བསྟེན་ཆོག་ཡ། ཨ་ནི་བུད་མེད་དང་ཁྱོ་གའི་བར་ལ་ད་བརྩེ་བ་བྱེད་ཡ་ཡིན་ན་རེད། ལུས་འབྲེལ་བྱེད་ཡ་ཡིན་ན་རེད། ཁྱིམ་ཚང་ཟེར་ཡ་དེ་དེ་རེད་མ་གཏོགས་དེ་ལས་གཞན་པ་ག་ད་ཕྱི་ལོགས་ལ་དཔེར་ན་སེམས་ཅན་དུད་འགྲོ་མཉམ་དུ་ཡ་ཆགས་སྤྱོད་ག་བྱ་བ་བྱེད་ཡ་དང་སོ་སོའི་གི་བདག་མོ་མ་ཡིན་པའི་མི་གཞན་པ་གི་བདག་མོ་མཉམ་དུ་ལ་ཡ་ཆགས་སྤྱོད་བྱེད་ཡ་དང་། སོ་སོའི་གི་ཁྱོ་ག་མ་ཡིན་པའི་མི་གཞན་པ་གི་མཉམ་དུ་ལ་ཡ་ཆགས་སྤྱོད་བྱེད་ཡ་དང་། ཨ་ནི་ཅིག་གཉེན་སྒྲིག་མ་བྱས་པའི་སྔོན་ལ་ཡ་ཨ་ནི་ཕོ་མོ་གང་བྱུང་མཉམ་དུ་བསྡད་ཡ་འདྲ་བོ་ཆགས་སྤྱོད་བྱེད་ཡ་འདྲ་བོ་ད་དེ་གའི་དེ་སྐོར་ལ་ཨ་ནི་མི་ཚངས་པར་སྤྱོད་པའི་ནང་ལ་ལོག་གཡེམ་གི་ནང་ལ་ད་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་སངས་རྒྱས་ཆོས་ལུགས་ཀྱི་ནང་ལ་ཡ་ཨ་ནི་མི་ཚངས་པར་སྤྱོད་པ་ཟེར་དུས་ཙམ་པ་ལ་ད་རྦད་དེ་ཕོ་ཡོད་མ་རེད། མོ་ཡོད་མ་རེད། ཚང་མ་དེ་ཡ་ལུས་འབྲེལ་བྱེད་ཡ་གི་ཆོག་མཆན་དེ་མེད་པ་རེད། ཅིག་ཕོ་མོ་ཕན་ཚུན་བརྩེ་དུང་བྱེད་ཡ། བརྩེ་དུང་གི་ངང་ནས་ལུས་འབྲེལ་བྱེད་ཡ་དང་ཁྱིམ་ཚང་ཟེར་ཡ་གི་ད་ཆོག་མཆན་དེ་མེད་པ་རེད། ད་དེའི་ཐོག་ནས་མ་འདྲ་བ་ཁྱད་པར་ཆེན་པོ་ཅིག་ཤོར་བསྡད་འདུག་ལ། ད་ད་གའི་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་ལོག་གཡེམ་བརྩི་སྟངས་དེ་ཚང་མ་དེ་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ནང་ལ་ད་སེམས་ཅན་དུད་འགྲོ་ལ་སོགས་པ་སེམས་ཅན་གཞན་པ་མཉམ་དུ་ཆགས་སྤྱོད་བྱེད་ཡ་དང་། ཨ་ནི་མི་དང་མིའི་བར་ཆགས་སྤྱོད་བྱེད་ཡ་དེ་ད་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཚར་བའི་གཞུག་ལ་དེ་གནང་བ་དེ་མི་འདུག་ཨ་ནི་དེ་བྱས་ཁྱད་པར་དེའི་སྐོར་ལ་ཡང་དེའི་ཐད་ནས་ཡང་ཁྱད་པར་ཆེན་པོ་ཤོར་བསྡད་འདུག་ཨ་ནི་ད་སྲོག་གཅོད་བཞི་དང་མ་བྱིན་ལེན་མི་ཚངས་སྤྱོད་དང་རྫུན་དུ་སྨྲ་བ། རྫུན་སྨྲ་བ་དེ་ད་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་བབ་ཏིས་ལེན་དུས་ཙམ་པ་ཡིན་གཅིག་མིན་གཅིག་རྫུན་བཤད་གི་མིན་ཟེར་ཨ་ནི་ཁས་ལེན་ཞུ་དགོས་འདུག་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ནང་ཡིན་ན་ལ་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་དགེ་བསྙེན་གྱི་སྡོམ་པ་ཞུ་དུས་ཡིན་གཅིག་མིན་གཅིག་རྫུན་བཤད་གི་མིན་ཟེར་ཁས་ལེན་དགོས་འདུག་ད་རྫུན་བཤད་སྟངས་དེ་ད་རྫུན་དེ་འདྲ་མིན་སྣ་ཚོགས་ཅིག་ཡོད་ར། རྫུན་བཤད་སྟངས་ད་དེང་སང་ཅིག་རྫུན་ཁ་ཤས་ཀྱིས་ཟེར་རྫུན་དཀར་པོ་ཟེར་མཁན་ནག་པོ་ཟེར་མཁན་འདྲ། རྫུན་ཆེན་པོ་ཟེར་ཆུང་ཆུང་ཟེར་མཁན་འདྲ། ད་དེའི་སྐོར་ལ་རྫུན་དེའི་སྐོར་ལ་ཁྱད་པར་ཟེར་ཧ་ལམ་མཐོང་གི་མི་འདུག་ཡེ་ཤུ་ཆོས་ལུགས་ཀྱི་ནང་ལ་ཡིན་ན་རེད། སངས་རྒྱས་ཆོས་ལུགས་པ་བར་ལ་རྫུན་བཤད་དེའི་སྐོར་ལ་ཁྱད་པར་ཟེར་ཧ་ལམ་མེད་པའི་བཟོ་འདུག་ ད་ཡང་སྲོག་གཅོད་བཞི་དང་མ་བྱིན་ལེན་མི་ཚངས་སྤྱོད་དང་རྫུན་དུ་སྨྲ་བ་ཟེར། ད་དེ་བཞི་རྩ་བའི་བཞི་དེ་དེ་བྱས། ད་ཆང་བཏུང་ཡ་དེའི་སྐོར་ལ་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་འདུལ་བའི་ནང་ལ་ཡང་ཨ་ནི་ཆང་ནི་རྩྭའི་རྩེ་མོ་ཙམ་གྱི་མི་འཐུང་གི་ཁས་ལེན་དགོས་ར། རྩྭའི་རྩེ་མོ་ཟེར་ཏེ་རྩྭ་མགོའི་གི་ཟིལ་པ་ཙམ་གྱི་ད་ཆང་ཁ་ལ་མི་རྒྱག་ཟེར། ཆང་ལྕེ་ལ་མི་འཐུང་བ་ཞེས་ཁས་ལེན་དགོས་འདུག་ད་དེའི་ཁྱད་པར་དེ་འདུག་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་ཡང་ད་ཆང་རག་བཏུང་ཡ་དེ་རྦད་དེ་ཆང་དང་ཨ་རག་དང་བི་ཡ་ཟེར་མཁན་ད་དེ་གའི་ད་ཡང་བཏུང་ཡ་དེ་ཨ་ནི་བཀག་རྒྱ་དེ་འདྲ་མིན་སྣ་ཚོགས་ཐོག་ནས་གོ་བ་ལེན་སྟངས་མཐའ་གཅིག་ཏུ་བཀག་བཞག་པ་མི་འདུག་ཡིན་ན་ལ་བེད་སྤྱོད་བྱེད་སྟངས་དང་རྒྱུ་གཏོང་སྟངས་དང་གཏོང་ཆོག་དང་མ་ཆོག་ད་དེ་སྔོན་མ་ཞལ་ཆེམས་རྙིང་པའི་གི་ནང་ལ་དཔེར་ན་ཆ་བཞག་ན་ཆང་བཏུང་མ་ཆོག་པའི་ཁྲིམས་དེ་ཡོད་རེད། བླ་མ་ཟེར་ན་མི་འདུག་མཆོད་དཔོན་དེ་གི་མཆོད་པ་ཕུལ་དུ་འགྲོ་དུས་ཆང་བཏུང་མ་ཆོག་པའི་ཁྲིམས་དེ་ཡོད་རེད། ད་ཞལ་ཆེམས་གསར་པ་ད་ལྟ་ཡེ་ཤུ་པ་དེ་གི་ཞལ་ཆེམས་གསར་པའི་དུས་ལ་ཚང་མ་ད་མཆོད་དཔོན་དང་འདྲ་མཉམ་བྱས་དུས་ཨ་ནི་ཆང་རག་བཏུང་མ་ཆོག་པ་དེ་རྩ་བའི་དངོས་ཤུགས་བརྒྱུད་གསུམ་ནས་ཡང་ད་ཆང་རག་དེ་བཏུང་མ་ཆོག་པའི་རྣམ་པ་འདུག་ཡིན་ན་ད་དེ་ཡེ་ཤུ་པ་ཚང་མས་དེ་ཆང་རག་མི་འཐུང་མཁན་རེད་ཟེར་ན་རེད་མི་འདུག་ཡུ་རོབ་དང་ཝེ་སི་ཊན་དེ་གའི་ག་ཁྲ་ལ་འཁྲིད་བཏུང་བསྡད་ཡོད་པ་འདྲ། ད་ང་ཚོ་བལ་ཡུལ་ནང་ལ་ཡོད་མཁན་ཡེ་ཤུ་པ་དེ་གའི་ཆང་རག་བཞེས་གི་མ་རེད། ལུགས་སྲོལ་དེ་ཧ་ལམ་མེད་པ་རེད། དམ་ཆོས་གསུང་རབ་བའི་བལ་རྩ་བའི་གི་ཆོས་ཁྲིམས་དང་མཐུན་བསྡད་ཀྱི་འདུག་ད་རྩ་བཞི་ཆང་ང་དེ་བྱས། སངས་རྒྱས་ཆོས་ལུགས་ཀྱི་ཆོས་སྒོ་ལ་ཞུགས་དུས་དགེ་བསྙེན་གྱི་སྡོམ་པ་ཞུ་ཟེར་ན་མི་འདུག་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཟེར་ན་མི་འདུག་སངས་རྒྱས་པའི་ཆོས་སྒོ་ཞུགས་ཟེར་ན་མི་འདུག་ད་གང་ལྟར་ལྔ་དེ་ཁས་ལེན་དགོས་ཀྱི་རེད། ལྔ་དེ་སྲོག་གཅོད་བཞི་དང་མ་བྱིན་ལེན་མི་ཚངས་སྤྱོད་དང་ཨ་ནི་རྫུན་དུ་སྨྲ་བ། ཆང་བཏུང་བ་དེ་རྩ་བཞི་ཆང་ང་པཉྩ་ཤཱི་ལ་ཟེར་དུས་ནས་རྩ་བ་དེ་ཆགས་བསྡད་ཡོད་རེད། ད་ཡང་ཡེ་ཤུའི་ཆོས་ལུགས་ཀྱི་ནང་ནས་ཡེ་ཤུའི་ཆོས་ལུགས་ཀྱི་བབ་ཏིས་ལེན་དུས་ཙམ་པ་ལ་ད་དེའི་ལྔ་དེ་གཅིག་པོ་ཚད་ཀྱི་མི་འདུག་ད་དུང་ཕ་ད་རགས་ཙམ་ཞུས་པ་ཡིན་ན་ཏིས་ཡེ་ཤུའི་ཆོས་ལུགས་ལ་ཆོས་སྒོ་ཞུགས་དུས་ཀྱི་ཧ་ལམ་དགེ་ཚུལ་གྱི་སྡོམ་པ་དེ་ལེན་དགོས་ཀྱི་འདུག་ད་སྡོམ་པ་རྩ་བའི་ཆ་ནས་རྩ་བའི་གི་སྡོམ་པ་དེ་ད་ངས་ད་གིན་ནས་ཞུས་ཚར་ཡིན། དེ་གི་དེ་དགོས་རེད། དགེ་ཚུལ་གྱི་སྡོམ་པ་བླང་དོར་36་ཟེར་མཁན་འདྲ་བོ་ད་མང་པོ་ཅིག་ཡོད་ར། དེ་གའི་ནང་བཞིན་ད་བབ་ཏིས་ལེན་དུས་ཙམ་པ་ལ་རྩ་བཞི་ཆང་ང་དེ་གཅིག་པོ་མ་ཡིན་པ་རྩ་བ་བཞི་དེ་གཅིག་པོ་མ་ཡིན་པ་ཡེ་ཤུ་ཆོས་ལུགས་ཀྱི་བབ་ཏིས་ལེན་དུས་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་དགེ་ཚུལ་གྱི་སྡོམ་པ་དེ་ཧ་ལམ་དེ་ལེན་དགོས་འདུག་ཧ་ལམ་ཕལ་ཆེར་ཕལ་ཆེར་མང་ཆེ་དེ་ལེན་དགོས་འདུག་ད་དེ་ཡེ་ཤུའི་ཆོས་ལུགས་དང་སངས་རྒྱས་ཆོས་ལུགས་ཀྱི་རྩ་བའི་གི་རྨང་གཞི་གི་མ་འདྲ་བ་ཆགས་ཏེ། ད་དེ་འདྲ་རེད་ཤག་ཨ་ནི་གང་ཟག་སོ་སོ་དང་སོ་སོའི་རྟོགས་པ་དང་ཉམས་ལེན། ཨ་ནི་སོ་སོའི་ག་ཡ་ད་དེ་ལ་རག་ལས་འགྲོ་ར། ད་དེ་དེ་ཞུ་མ་དགོས་པ་བྱས། དེ་རིང་གི་བརྙན་ཐུང་འདི་རིང་པོ་ཆགས་འགྲོ་གི་འདུག་དེ་བྱས་མ་འོངས་པ་རིམ་པས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལ་ཡ་བདག་ཉིད་ཆེན་པོ་ལྷ་དཀོན་མཆོག་གིས་བྱིན་རླབས་གནང་བར་སྨོན། བརྙན་ཐུང་འདི་ཡག་པོ་འདུག་དགོངས་པ་ཡིན་ན་ཨ་ནི་ཁྱེད་རང་གིས་ལའིཀ་གནང་ཡ་དང་སབ་སི་ཀ་རའིབ་གནང་ཡ་དང་ཤེར་གནང་ཡ་དེ་མ་བརྗེད་པ་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ།